ལ་ཡ་ཕྱི་ལོགས་དེ་དེ་རེ་ག་ཤི་ཡོད། ང་ནང་ལོགས་ནུས་མི་འདུག་ག་རེ་བྱས་ནས། ངས་འདི་ངེད་ཀྱི་ལབ་ཙེ་དེ་ཚོ་ཡག་པོ་མ་བྱུང་ཙང་ཨ་ནི་ངའི་དྲུང་པའི་ཟེར་ཡ་ལ་ད་རེས་རྒན་ལགས་ང་ཚོའི་ནང་ལ་སླེབས་ས། ཨེ་ང་ནང་ལོག་ཡིན་ན་ཨ་མས་ཏན་ཏན་རྡུང་གི་རེད། ཨ་ཙི་རང་ནི་ཞེད་དགོས་མ་རེད། ཕ་མས་དེ་ཚོ་རྡུང་པ་ག་རེ་ཡོད་རེད། མིས་ལབ་གི་མི་འདུག་བས། ཨ་མས་རྡུང་ན་དབུགས་ལ་ཞུགས་གི་རེད། མི་གཞན་གྱིས་རྡུང་ན་མགོ་ལ་ཞུགས་གི་རེད་ཟེར་གྱི་འདུག་བས། གང་ལྟར་ཨ་མས་རྡུང་ན་ཤི་གི་ནི་མ་རེད། བྱས་ན་རང་ང་མཉམ་པོ་ངའི་ནང་ལ་ཡར་འགྲོ་རོགས་བྱེད་དང་གོ། ང་ག་རེ་བྱེད་ག་འགྲོ་གི་རེད། ད་མི་བྱེད་ད། ངའི་སྤུ་གུ་རེད་བོ། རང་གི་ཨ་མས་ངའི་ཁ་ལ་ཉན་གི་རེད་པས། གཅིག་བྱས་ན་ང་གཉིས་མཉམ་པོ་འདུག་འགྲོ་ཡོད་འགྲོ། རང་འདུག་བཤད་ནས་ཕྱི་ལོགས་ལ་ཡ་ཕྱི་པོ་ཞེ་དྲག་བསྡད་པ་ཡིན་ན་ཨ་མས་ད་དུང་མང་ང་རྡུང་གི་རེད། ཡང་མེད་ན་རང་བེད་ཐུག་གོ་ར་ཇུ་མ་ནས་ནང་ལ་ཕྱིར་ལོག་ཡ་མིན་པས། བྱས་ན་ང་དོ་དགོང་རང་ནང་ལ་ཕྱིན་ནས་ཡོང་གི་རེད་པས། དེ་འདྲ་བྱས་ན་སྡུག་རུ་འགྲོ་གི་རེད། དེ་ལས་རང་ནང་ལ་སྔ་ཚོ་ལོག་ན་དགའ་རེད། བྱས་ན་ཡོང་ང་། ངས་ངའི་ཨ་མ་སྐད་བཏང་གོ། ངའི་ཨ་མ་རང་མཉམ་པོ་ཕྱིན་མེད་ན་ཕལ་ཆེར་རྡུང་ཡ་རག་གི་མ་རེད། ཨོ་ཞིག་ཡར་འགྲོ་ཨང་གོ། ཡུ་ཤུ་ཤུ།